ཁྱེད་རང་གི་ཆོས་བརྒྱུད་ག་རེ་རེད། ཨོ་སྐུ་ཞབས་ལགས། ཁྱེད་རང་ཚོ་རྡོ་རྗེ་གདན་ལ་ག་དུས་སླེབས་པ་ཡིན། ང་ཚོ་སླེབས་ནས་ཉི་མ་ཁ་ཤས་ཕྱིན་སོང་། ཁྱེད་རང་ཚོ་ག་དུས་སླེབས་པ་ཡིན། ང་ཚོ་དེ་རིང་ཞོགས་པ་རང་སླེབས་པ་ཡིན། རྙིང་མ་དགོན་པའི་ནང་དུ་བསྡད་ས་རག་སོང་། ཨ་ལས་བྱས་ན་ཡག་པོ་བྱུང་འདུག་ག། ཨ་ནི་སྐུ་ཞབས་ཁྱེད་རང་ག་པར་བསྡད་ཡོད། ང་སྡོད་ས་ཀརྨ་པའི་དགོན་པའི་འཁྲིས་ལ་ཡོད། དཔེ་ཡག་པོ་རེད། ཨ་ནི་ཁྱེད་རང་གི་ཆོས་བརྒྱུད་ག་རེ་རེད། ང་བཀའ་བརྒྱུད་པ་ཡིན། ཁྱེད་རང་གི་ཆོས་བརྒྱུད་ག་རེ་རེད། ཨ་ལས་ཡ་ཡ། ངའི་ཆོས་བརྒྱུད་རྙིང་མ་རེད། ཨ་ནི་བཀའ་བརྒྱུད་པའི་བླ་མ་གཙོ་བོ་སུ་རེད། ང་ཚོའི་བླ་མ་གཙོ་བོ་ཀརྨ་པ་རེད། སང་ཉིན་ནས་འདི་ལ་བཀའ་བརྒྱུད་ཀྱི་གསུང་ཆོས་ཡོད་རེད། ཨ་ལས། དཔེ་ཡག་པོ་རེད། ཨ་ནི་ཁྱེད་ཚོའི་དགོན་པའི་ནང་ལ་དབྱིན་ཡིག་སློབ་ཀྱི་ཡོད་རེད་པས། ཡོད་རེད། དབྱིན་ཡིག་སློབ་ཀྱི་ཡོད་རེད། སྒོམ་དང་ཉམས་ལེན་གཙོ་བོ་བྱས། ཞོར་ལ་ཚན་རིག་དང་དབྱིན་སྐད་སོགས་སློབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་དགོན་པའི་སྐོར་ལ་ཅིག་གསུངས་དང་། ཨ་ལས། དེ་འདྲ་ཡོད་ན་ཧ་ཅང་ཡག་པོ་འདུག་ཡིན་ན་ཡང་ད་ལྟ་ང་ཚོ་དགོན་པའི་ནང་ལ་དབྱིན་སྐད་སློབ་ཀྱི་ཡོད་མ་རེད། ཡ་ཡ། ཁྱེད་རང་ཚོའི་དགོན་པའི་ནང་ལ་བཙུན་མ་ག་ཚོད་ཡོད་རེད། ཨ་ནི་སྦྱང་ཡག་གཙོ་བོ་ག་རེ་རེད། ད་ལྟ་ང་ཚོ་དགོན་པའི་ནང་ལ་བཙུན་མ་200་ལྷག་ཙམ་དང་། སྦྱང་ཡག་གཙོ་བོ་རྩོད་པ་དང་དཔེ་ཆ་ལྟ་ཡི་ཡོད་རེད། ལགས་སོ། དཔེ་ཡག་པོ་རེད་ཨ་ནི་ལགས། ད་ང་འགྲོ་རན་སོང་། རྗེས་ལ་མཇལ་ཡོང་། ཡ་ཡ་སྐུ་ཞབས་ལགས་ག་ལེར་ཕེབས་ཨ།